དེ་ནས་ཇོ་བོ་འདི་ལ་སྨོན་ལམ་དང་རྒྱག་དེ་འདྲ་བྱས་ན་དེ་ནས་ལོ་གཅིག་ལ་ཡང་རྐྱེན་བར་ཆད་དེ་ཚོ་སེལ་འགྲོ་རྒྱུ་རེད་བསམ། རང་ཉིད་ཡང་དེ་དམིགས་བསལ་གྱི་ཡིད་ཆེས་འདྲ་དེ་འདྲ་འདུག་དེ་ནས་ལྷ་ས་ལ་ལོ་རེ་ཐེངས་མ་རེ་ཡང་དེ་འདྲ་བཟོ་འདི་འདྲ་འགྲོ་དུས་སེམས་སྐྱིད་པོ་རང་དེ་འདྲ་འགི། དེ་ནས་ཡང་སེམས་མི་ཤེས་ས་གི་ཡང་དོན་དག་ཡང་མང་པོ་ཅིག་འདུག་ད་དེ་འདྲ་འདྲ་རེད་ལ། ཨོ་ལགས་སོ་ལགས་སོ། ཡ་ཡ། དེ་ནས་དེ་ཁུག་མ་དེ་ཅི་རེད། རྩེད་མོ་ལ། ཁུག་མ་འདི་ངའི་རོགས་པ་ཟིག་གི་རེད། དྭངས་མ་ཡིན་ད་རྫུན་མ་ཡིན་ཧ་མི་གོ། དེ་འདྲ་རེད་ལ། ཨོ་ཡ་ཡ། ཁུག་མ་ནང་ཅི། ཁུག་མ་ནང་ལ་ད་སྒོར་མོ་འདྲ་ཟེར་གི་མ་རེད་ལེ། དེ་ནས་ནམ་རྒྱུན་ད་ཅི་ཟེར་གི་རེད་གོ། སྒོར་མོ་འདྲ་ལས་ཤེས་མིན་འདྲ། དེ་ནས་ཁ་པར་གློག་སོགས་ཆས་འདྲ་དེ་འདྲ་འདྲ་ཅིག་ཡོད། ལགས་སོ། དེ་དམིགས་བསལ་གི་འདིའི་ཁུག་མ་ནང་ལ་ཡང་ཅིག་ང་རང་ནམ་རྒྱུན་དྲ་ཐོག་ནས་ཡང་ནད་པ་འདྲ་རོགས་པ་བྱེད་དགོས་ཟིག་གི་སྤྱིར་བཏང་ནད་པ་འདྲ་དང་སྤྱི་ཚོགས་དཀའ་ངལ་ཡོད་པའི་གི་ཡང་ཅིག་རོགས་བྱེད་དགོས་ཟིག་གི་ནང་ནས་ཡང་ཅིག་མི་ཚེ་ལས་འདས་སོང་པ་ཤི་སོང་བའི་གི་ཡང་མི་10་གི་ཙམ་གི་པར་དེ་འདྲ་ནང་ལ་བཙལ་ཡོད། དེ་ནས་ཁ་སང་ལ་དམིགས་བསལ་གི་ས་ཁྱད་པར་ཅན་གནས་ཁྱད་པར་ཅན་ཡང་དམིགས་བསལ་རེ་བཙལ་བའི་སྐབས་སུ་ཡང་བསྔོ་སྨོན་ལམ་རེ་ཞུ་དེ་འདྲ་འགྲོ་གི་ཡོད། དེ་འདྲ་འདྲ་ཡིན། ཡ་ཡ། ལགས་སོ་ལགས། ཁོང་གི་གླུ་ལེན་ཅི་འདྲ་ཡོད། ད་དེ་རིང་འདི་ན་ལ་མི་མང་གི་དེ་ནས་འུར་སྒྲ་ཆེན་པོ་གི་དམིགས་བསལ་གི་ང་གླུ་ལེན་གྱི་དགའ་ཕྱོགས་འདྲ་རྩིས་ས་ཡོད་རེད། དེ་ཡིན་ན་ཡང་དེ་ཡང་ཆེད་ལས་པ་མིན་ཚ་དེ་ཡང་གླུ་ཅིག་ལེན་ན་སྟབས་བདེ་པོ་དེ་ག་མི་འདུག་ལགས་སོ། ལྷག་པར་དུ་དུས་སང་ངའི་ནད་པ་མང་པོ་ཅིག་གི་པར་ཁུར་དེ་ནས་དེ་འདྲ་ཞིག་འགྲོ་འདུག་དུས་སེམས་ཁམས་འདྲ་མང་གི་ད་ཅིག་ཆི་ཟེར་གི་རེད་གོ། ཅིག་གླུ་ལེན་དགོས་ན་ཡང་སྐད་ཡག་པོ་ཅིག་ཡོད་མ་རེད། ད་ཅིག་གླུ་ལེན་ན་ཡང་ཅིག་སེམས་ཁམས་འདྲ་མང་གི། ལགས་སོ་ལགས། དུས་སང་ཡང་འཚོ་བ་གི་ཚོང་ལས་ཡིན་ན་རེད། བྱ་བའི་གི་གནས་ཤུགས་རེད། ཤོག་གི་ནས་ཡང་ཅིག་སེམས་ལ་དཀའ་ངལ་འདྲ་མང་པོ་ཡོང་གི་འདུག་དེ་རྒྱུ་མཚན་གྱིས་ཅིག་གླུ་ལེན་ན་ཡང་དེ་ཙམ་སྤྲོ་བ་མང་གི། ལྷག་པར་དུ་ཡང་དེ་རིང་འདི་ནས་བར་སྐོར་འདི་ཡར་མར་རེད། གང་མ་སོང་དུ་བཏང་ལ་ཡང་ཅིག་སེམས་ཀྱི་ནང་ལ་ཅིག་ཚོར་བ་འདྲ་མི་འདྲ་དེ་འདྲ་བཤད་ཡོང་གི་འདུག་དེ་ཚོ་ཐམས་ཅད་བསམ་བློ་ཡར་གཏོང་བའི་སྐབས་སུ་ཡང་ཅིག་རང་སེམས་མི་ཤེས་པ་འདྲ་ཅིག་ད་ལྟ་ཆགས་བསྡད་ཡོད། དེ་རྒྱུ་མཚན་གྱིས་ད་གླུ་མི་ལེན་གྱི་བཟོ། ལྷག་པར་དུ་རྒན་ཁྱོད་རང་འདི་ན་ལ་ཡང་ཅིག་དྲི་བ་དྲི་འདི་འདྲ་འགྲོ་གི་འགི། ཡང་ཁྱོད་འདི་ན་རིག་ཡོང་དུས་མི་མང་པོ་ཅིག་གིས་ཁྱོད་རང་གི་དྲི་བ་དེ་ལ་ལན་མི་རྒྱག་འདི་ནས་རྒྱུག་འགྲོ་བཞིན་འདུག་དེ་ནས་ཡང་དེ་ཁ་ནི་ཟེར་གི་རེད་གོ། བྱ་བ་འདི་འདྲ་ལས་པ་འདི་ཡང་ཅིག་ཡག་པོ་ཅིག་རེད། ད་ཡང་འདི་རྒྱབ་སྐྱོར་མི་བྱེད་མཁན་འདྲ་ཡོད་ན་ཡང་ཅིག་སེམས་སྡུག་པོ་འདྲ་ཟིག་རེད། དེ་འདྲ་འདྲ་ཟིག་རེད་ལགས། ཡ་ཡ་ཡ། བཀའ་དྲིན་ཆེ། ཁོང་དངོས་གནས་དྲང་ཁ་ཡིན་ངེས། ཁོང་དོ་ཁུར་སླེབས་མི་ཉིད་འདུག་ན་ཚང་མ་དོ་ཁུར་ཅིག་སླེབས་རོགས་བྱ། ཨ་ནི་ཁོང་འདི་ཁ་ཚ་དགོས་གཏུགས་ཀྱི་གསུང་བཤད་ག་འདྲ་གནང་ཡ་ཡོད། ཚང་མ་ལ་ཕན་ཐོགས། དམིགས་བསལ་གྱི། ད་དམིགས་བསལ་གྱི་ད་ང་སློབ་གསོ་ཟེར་ཡ་དང་དེ་འདྲ་བཤད་ན་ཡག་པོ་ཡོད་མ་རེད་ལེ། དུས་སང་མི་ཚང་མ་འདྲ་མཉམ་རེད། དེ་ནས་སློབ་གསོ་ཟེར་བ་དེ་ངས་རྒྱག་ཤེས་ཡོད་མ་རེད། ཤེས་རིག་ཡོན་ཏན་ནུས་པ་འཇོན་ཐང་གང་ཡོད་མ་རེད། དེ་ནས་སྤྱིར་བཏང་གི་ལྷ་ས་འདི་ལ་བཙལ་ཡོང་བའི་སྐབས་སུ་དེ་ནས་ད་ཅིག་སེམས་ཕམ་དགོས་པ་ཅིག་ཆི་རེད་ཟེར་ན། ལྷ་ས་ནས་མང་ཆེ་ཤོས་དེ་ཚོང་རྒྱག་མཁན། ང་ཚོ་ན་གཞོན་པ་ཟེར་ན་ཚོང་རྒྱག་དགོས་ཀྱི་འདུག་ཨ། ཚོང་རྒྱག་མཁན་མང་ཆེ་བ་དེ་བོད་རང་གི་ཚོང་དེ་ཆེན་པོ་ཟིག་རྒྱག་ཐུབ་ཀྱི་མི་འདུག་དེ་ནས་བོད་རང་གི་ཚོང་རྒྱག་རྒྱུ་གི་ནང་ནས་ད་ཟ་མ་དང་ནས་གཟི་བྱུ་རུ། དེ་ནས་གོས་ཟས་ཀྱི་སྐོར། དེ་འདྲའི་ཚོང་རྒྱག་མཁན་གི། དེ་ནས་བོད་ཀྱི་ལྭ་བ་འདི་སོགས་ཀྱི་སྐོར་ཡིན་ན་འདྲ། གཟི་བྱུ་རུ་གི་ཚོང་ཡིན་ན་འདྲ། མང་ཆེ་བ་དེ་ཚོང་དེ་རང་གིས་རང་ལ་ཚོང་རྒྱག་འདུག་བ་ཅིག་མ་གཏོགས་པའི་ཡང་ཕྱི་སོ་ནས་ཕར་ཚོང་དེ་རྒྱག་ཐུབ་ཀྱི་མིན་གི། དེ་ཡང་སེམས་ཧ་ཅང་གི་སྐྱོ་མོ་འདྲ་ཟིག་རེད། སེམས་ཁམས་དེ་ཅིག་མ་སྐྱིད་པ་འདྲ་བོ་ཅིག་རེད། དེ་ནས་ཟ་མ་གི་ཕྱོགས་ཡིན་ཤག་ཅིག་ད་ཟ་མ་ཡིན་ན་ཡང་ཅིག་ད་བོད་ཐུག་འདྲ་བོ་དང་ནི་དེ་ནས་ཟ་མ་གི་སྐོར་ནས་ཁ་ཤས་ཅིག་འདུག་སྟེ། མང་ཆེ་བ་ལྷ་ས་ནས་ཟ་ཁང་ཕུལ་མཁན་ཟ་མ་ཟ་ཁང་མང་ཆེ་བ་དེ་གི་དེ་ནས་ཕྱི་གི་མི་རིགས་དང་ནི་ཕྱི་གི་མི་དེ་གི་ཅིག་ཟ་མ་དེ་ཟ་སྙིང་མ་བྲོ་བ་དང་ནི་ཟ་མ་ཟ་མཁན་དེ་ཅིག་གྲངས་ཀ་ཉུང་ཉུང་འདྲ་བོ་ཅིག་རེད་འདུག་བསམ་གི་ཡོད། དེ་ནས་བོད་ཟས་ཁང་ནས་ཟ་མཁན་མང་ཆེ་བ་དེ་རང་མི་རིགས་ཟ་འདུག་གི་མ་གཏོགས་ཡང་ཅིག་ཕྱི་སོ་ནས་ཕར་ཅིག་བཙོང་མི་ཐུབ་པ་འདྲ་བོ་ཅིག་གལ་ཏེ་ཕྱི་སོ་གི་ཟ་ཐུབ་པའི་གི་ཟ་ཁང་ཟིག་ཕུལ་ཐུབ་ཡོད་པའི་དབང་དུ་བཏང་ན། དེ་ཡང་སྦྱིན་བདག་དེ་ཡང་གཞན་མི་རིགས་རེད་བསྡད་ཡོད་པ་འདྲ་བོ་ཅིག་དེ་འདྲ་མཐོང་གི་འདུག་དེ་ནི་ལྷ་ས་གི་རང་ནས་ཡོད་པའི་གི་ཟ་ཁང་མང་ཆེ་བ་ཅིག་ལ་ཡང་ཅིག་རང་གི་བསམ་ཚུལ་ཡིན། ཟ་ཁང་ཚང་མ་དང་ནི་ཟ་མ་ཚང་མ་དེ་འདྲ་ཡིན་གྱི་མ་རེད། དེ་ནས་བོད་ཐུག་ཡིན་ན་རེད། དེ་ནས་ཞོག་ཁོག་སྣུམ་བཙོས་ཆེན་པོ། གོ་ར་སྣུམ་བཙོས་ཆེན་པོ། དེ་ནས་ཇ་མངར་མོ་ཆེན་པོ། དེ་འདྲའི་གི་ཆུ་མོ་ཡིན་ན་ཡང་དེ་ཡང་སྣུམ་གི་ནང་བཙོས་ག་ཟིག་པའི་དེ་འདྲའི་གི་ཟ་མ་མང་པོ་ཅིག་འདུག་དེའི་ཟ་མ་དེ་ལྷ་ས་རང་ནས་ཡོད་པའི་གི་བོད་པ་མང་ཆེ་བ་ཅིག་དགའ་བསུ་ཆེན་པོ་ཅིག་ཐོབ་གི་འདུག་ད་ངས་འདི་འདྲ་ཞིག་བསམ་བློ་བཏང་པ་ཡིན་ན། དེའི་ཟ་མ་དེ་སྤྱིར་བཏང་གི་གོང་གཙང་མོ་དང་སྟབས་བདེ་པོ་ཅིག་ཧ་ལས་པ་ཡག་པོ་ཅིག་རེད་གི། དེ་ཅིག་འཕྲོད་བསྟེན་གི་ཕྱོགས་ནས་རྩ་བ་ཉིད་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཟིག་འདུག་བསམ་གི་ཡོད། དཔེར་ན་གོ་རེ་སྣུམ་བརྩེགས་ལྟ་བུ་ལ་ཆ་བཞག་པ་ཡིན་ན་དེ་གི་ནང་ནས་ཤ་ཉུང་ཙམ་ཅིག་ད་རྟེན་འབྲེལ་ཙམ་ཅིག་མ་གཏོགས་ཤ་མང་པོ་ཅིག་མི་འདུག་དེ་ནས་དེ་གི་ནང་ནས་ཤ་དང་སྣུམ་གཉིས་པོ་དེ་གང་གི་མང་ཤོས་གི་བརྩིས་ན་ཕལ་ཆེར་སྣུམ་གི་མང་ནི་ཅན་པོ། ད་དེ་རིང་ཁ་སང་གི་དུས་ཚོད་འདི་གི་ནང་ནས་ད་སྣུམ་མང་པོ་ཅིག་མི་སུ་དང་གང་ཡིན་ན་ཤི་ཟ་ཐུབ་གི་ཡོད་མ་རེད། སྣུམ་མང་པོ་ཟ་ན་འཕྲོད་བསྟེན་ལ་གནོད་གི་རེད། དེ་ནས་སྣུམ་ཡོད་པ་ཙམ་མ་ཟད་སྣུམ་གི་ནང་ལ་ད་རུང་དེ་སྲེག་གི་ཡོད་པ། སྣུམ་སྲེག་རྒྱག་གི་ཡོད་པ་དེ་འདྲ་རེད་འདུག་དེ་ནས་ཆུ་མོ་རླུང་རྩེ་ཆེན་པོ་ཡིན་ཤག་ཅིག་ད་ཡང་དེ་སྣུམ་གི་ནང་ནས་སྲེག་གི་ཡོད་པ་དེ་འདྲ་རེད་འདུག་མང་ཆེ་བ་དེ་སྣུམ་གི་ནང་སྲེག་གི་ཡོད་པ། ཞོག་ཁོག་ཡིན་ན་ཡང་སྣུམ་གི་ནང་སྲེག་གི་ཡོད་པ་དེ་འདྲ་རེད་འདུག་དེ་ནས་ཟ་མ་དེ་ཚོ་ཐམས་ཅད་སྤྱིར་བཏང་གོང་བདེ་སྟབས་བདེ་པོ་ཆགས་འདུག་དེ་ཡིན་ན་ཡང་ཅིག་ཟ་མ་དེ་འཕྲོད་བསྟེན་གྱི་ཕྱོགས་ནས་ཅིག་ཨ་ཡེ་ཅིག་ཉན་གི་མི་འདུག་ཨ་བསམ་གྱི་འདྲ་པོ་ཅིག་མི་རིགས་གཞན་པ་དེ་ཚོ་གི་ཡང་ཞོག་ཁོག་སྣུམ་སྲེག་ཡིན་ན་འདྲ། དེ་ནས་བེ་ཐི་ཡིན་ན་འདྲ། དེ་ནས་དེ་ཚོ་ཆུ་མོ་སྣུམ་རྩེ་ཆེན་པོ་དེ་ཚོ་ཡིན་ན་ཕལ་ཆེར་ཟ་ས་མ་རེད་བསམ་གི་ཡོད། དེ་རིང་ཁ་སང་གི་དུས་ཚོད་ནང་ལ་དེ་ཅིག་དངོས་གནས་དྲང་གནས་དེ་ཚོ་ག་འདྲ་ཟེར་གི་རེད། ད་ཡག་པོ་རེད་ཟེར་གི་ཡིན་ན་འདྲ། སྡུག་པོ་རེད་ཟེར་གི་ཡིན་ན་འདྲ། རང་གི་ལྟ་ཚུལ་ཡིན་ན་དེ་ཅུང་ཙམ་འགྲིག་གི་མི་འདུག་བསམ་གི་ཡོད། དེ་ནས་ཟ་ཁང་ནང་ནས་ཞབས་ཕྱི་གི་རྣམ་པ་ཡིན་ན་རེད། ཟ་ཁང་གི་ནང་ནས་མཛེས་བཟོ་ཡིན་ན་རེད། དེ་ནས་དུས་ཚོད་འགོར་གཞི་ཡིན་ན་རེད། གོང་ཚད་ཡིན་ན་རེད། ཕྱོགས་ཀུན་ནས་ཡང་ཅིག་ཅུང་ཙམ་ཅིག་ཆ་མ་ཚང་བ་འདྲ་པོ་ཅིག་རེད་འདུག་གི་འདུག་དེ་ནས་མི་རིགས་གཞན་པ་དེ་ཚོ་ཐམས་ཅད་ང་ཚོ་བོད་ཀྱི་ཟ་མ་དེ་མི་ཟ་བའི་གི་རྒྱུ་མཚན་དེ་གཙོ་བོ་གང་ན་ཐུག་བསྡད་གི། ཟ་མ་དེ་ཚོ་གི་ནང་ནས་ཅིག་དངོས་གནས་དྲང་གནས་མི་རིགས་གཞན་པ་གི་དང་ལེན་བྱེད་ཐུབ་པ་འདྲ་པོ་ཅིག་ཡོང་པ་ཡིན་ན། ང་ཚོའི་ཚོང་དེ་ང་ཚོ་རང་ཁོ་ན་ལ་ཚོང་རྒྱག་འདུག་པ་མ་ཡིན་པ། དེ་ནས་ཁྱོན་ཡོངས་ནས་རྒྱ་ཡིན་ན་འདྲ། གཞན་པ་ཡིན་ན་འདྲ། དེ་ཚོ་ཐམས་ཅད་ཀྱི་བོད་ཟས་ཟེར་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད་བསམ་པ་འདྲ་པོ་ཅིག་སྤྱིར་བཏང་གི་བོད་ཟས་ཀྱི་རིག་གནས་འདི་ཧ་ཅང་གི་རིག་གནས་གལ་ཆེན་ཟིག་རེད། དཔེར་ན་ཁ་སང་ཁ་ཡིན་ན་ཡང་སློབ་གྲྭ་ཁ་ཤས་ཀྱི་ནང་ནས་བོད་ཟས་ཡིན་ན་ཟ་མ་2000་ཙམ་ཅིག་ཡོད་བཞིན་འདུག་དེ་ནས་སྤྱིར་བཏང་གི་བོད་ཟས་འདི་ཧ་ཅང་གི་རིག་གནས་རིན་ཐང་ཅན་ཡིན་པ་དང་། བོད་ཟས་འདི་གྲངས་ཀ་མང་པོ་ཅིག་ཟ་མའི་གི་ངོ་བོ་གི་ཐོག་ནས་བཤད་ན་བདེ་ཐང་རང་བཞིན་ཅན་ཡིན་པ་དང་ནི། ཟ་མའི་གི་ཁུ་རུ་གི་གྲངས་ཀ་ཡིན་ན་འདྲ། དེ་ཚོ་ཐམས་ཅད་ལྷད་མེད་ཡིན་པ། དྭངས་གཙང་ཡིན་པ། ཟ་མ་འདི་དཔེ་མ་སྲིད་པ་ཡག་པོ་ཟིག་རེད་དེ། ཡང་ཅིག་དུས་རབས་དང་བསྟུན་པའི་སྒོ་ནས་ཟས་ཁང་ཡག་པོ་ཅིག་ཕུལ་ཐུབ་ཀྱི་མེད་པ་དང་ནི། དེ་ནས་ཡང་ཅིག་ཟ་མ་འདི་ཚོ་ཐམས་ཅད་ཡིན་ན་མི་རིགས་གཞན་པ་གི་ཅིག་དང་ལེན་བཟོ་ཐུབ་ཡག་འདྲ་པོ་ཅིག་ལས་ཐུབ་ཀྱི་མིན་གི་བསམ་ནས་ཅིག་སེམས་པ་འདྲ་པོ་ཤོར་གི་འདུག་དེ་ནས་ཟ་ཁང་ནང་ལ་སྐར་མ་15་བསྡད་ན། དེ་ནས་སྒོར་མོ་བཙོང་མཁན་དེ་དཔེ་མི་སྲིད་པ་མང་པོ་རེད། དེ་ནས་སྒོར་མོ་བཙོང་མཁན་གྱི་ནང་ནས་ལོ་ཉུང་ཉུང་འདུག་ལོ་ཆེན་པོ་འདུག་བྱིས་པ་ཁྲིད་མཁན་འདུག་ལྷག་པར་དུ་དེ་གི་ནང་ནས་བུ་གཅིག་གིས་བྱིས་པ་ཁ་ཤས་ཁྲིད་བྱུང་། དེ་རིང་ཟ་ཁང་གཅིག་ནང་ཡོང་བའི་སྐབས་སུ་བྱིས་པ་གཉིས་ཁྲིད་འདུག་དེ་ནས་བུ་དེ་ཁས་ཕྱག་འཚལ་ནས་ཐལ་མོ་བརྐྱངས་ནས་ད་སྒོར་མོ་བྱིན་རོགས་གྱིས་ཟེར་གྱི་འདུག་དེ་ནས་ང་རང་ཧ་ཅང་གི་སེམས་ཕམ་སོང་། སེམས་ན་སོང་། རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་གིས་ང་ལ་ཕྱག་འཚལ་ན་ཕྱག་འཚལ་ས་དེ་དཀོན་མཆོག་གསུམ་རེད་མ་གཏོགས། མི་ཕལ་པ་ཅིག་ལ་སྒོར་མོ་ཁ་ཤས་ཀྱི་ཆེད་དུ་ཕྱག་འཚལ་ན་དཔེ་མ་སྲིད་པ་སྡུག་པོ་རེད་བསམ་ནས་ང་ཧ་ཅང་ཚིག་པ་ཟ་སོང་། དངོས་གནས་ཟ་སོང་། སྒོར་མོ་བཙོང་མཁན་དེ་ཚོ་ལ་སྒོར་མོ་1000་ཡང་མ་བྱིན་ངས་དེ་རིང་། དེ་རིང་དེ་ན་ལ་ཡང་མི་ཁ་ཤས་བྱུང་། མི་ཁ་ཤས་ཅིག་གིས་བཙོང་ཤོག་ད་ནི། དེ་ནས་ལག་པ་བཀྲུ་ཟིག་གི། དེ་ནས་ཡང་ཆུ་ཆེན་གི་དེ་འདྲའི་གི་ཁ་ཤས་བཙོང་བཞིན་འདུག་དེ་ཚོ་ལ་སྒོར་མོ་5་རེ་རེད་འདུག་དེ་ང་ཧ་ཅང་དགའ་སོང་། མི་རེ་རེ་གི་ཁུར་བཙལ་ཡོང་དུས་ད་རང་གི་ངལ་རྩོལ་རྒྱབ་པ་ལ་བརྟེན་ནས་སྒོར་མོ་དེ་བསགས་གི་ཡོད་རེད། དེ་དཔེ་མ་སྲིད་པ་ཡག་པོ་རེད། ཡིན་ན་ཡང་དེ་འདྲ་བཟོ་མཁན་དེ་ཧ་ཅང་མང་པོ་རེད། ངས་གཅིག་ཉོ་བཞག་དུས་ཟ་མ་ཟ་ཐེངས་གཅིག་ལ་ཕལ་ཆེར་དེ་འདྲའི་གི་སྒོར་མོ་100་ཁ་ལག་ཟིག་གི་ཉོས་བཞག་ད་ཚོང་རྒྱག་མཁན་ཟིག་ཡིན་ན་ང་ཧ་ཅང་དགའ་པོ་ཡོད། རང་ཉིད་ཡང་ཚོང་རྒྱག་མཁན་ཡིན། དེ་ནས་རང་གི་ངལ་རྩོལ་རྒྱབ་ནས་སྒོར་མོ་བསགས་ནས་ཚོང་རྒྱག་པ་ཡིན་ན་དཔེ་མ་སྲིད་པ་ཡག་པོ་འདུག་རང་ག་དུ་ཅིག་ན་གི་མེད་པ། ཚ་གི་མེད་པ། ལོ་ཉུང་ཉུང་ཡིན་པ། དེ་ནས་ལྷག་པར་དུ་བྱིས་པ་དེ་ཚོ་ཐམས་ཅད་ལ་སློབ་སྦྱོང་བཟོ་མ་བཅུག་པ། དེ་ནས་སྒོར་མོ་བཙོང་རྒྱུ་དེ་དཔེ་མ་སྲིད་པ་སྡུག་པོ་དྲང་མོ་རེད་བསམ་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་མི་རིགས་འདི་ཡིན་ན་རླབས་ཆེན་གྱི་མི་རིགས་ཟིག་རེད། རིག་གནས་ཡོད་པའི་མི་རིགས་ཅིག་རེད། མི་གཞི་དང་ཀུན་སྤྱོད་ཡོད་པའི་གི་མི་རིགས་ཅིག་རེད། དེ་ཡིན་ནས་བཟུང་སྟེ་ང་ཚོ་མི་གཞན་ལ་ཐལ་མོ་བརྐྱངས་ནས་སྒོར་མོ་བཙོང་བའི་དུས་ཚོད་ཅིག་མ་རེད། དེ་རིང་ཁ་སང་གི་དངོས་གནས་དྲང་གནས་ཆ་རྐྱེན་ཡིན་ན་ཧ་ལས་པ་ཡག་པོ་རེད་ཟེར་ནའང་དཀའ་མོ་རེད་དེ། ཆ་རྐྱེན་མེད་པའང་མ་རེད། དེ་ནས་ང་ཚོ་ཚང་མ་སྒོར་མོ་ཅིག་བཙོངས་ནས་མི་གཞན་པ་ལ་ལག་པ་ཁོ་ན་ཟིན་དུ་དགོས་པ་ཅིག་མི་རིགས་ཅིག་ཆགས་སོང་ན་དཔེ་མ་སྲིད་པ་སྡུག་པོ་རེད། ལྷག་པར་དུ་བྱིས་པ་ཆུང་ཆུང་དེ་ཚོ་ཐམས་ཅད་སྒོར་མོ་སྤྲད་བཅུག་ནས་འདི་ནས་སློབ་སྦྱོང་བཟོ་མ་བཅུག་ང་ཚོ་གི་སྒོར་མོ་བྱིན་ན་སྒོར་མོ་བྱིན་པ་དེ་གི་གནད་ཆེན་པོ་ཞིག་འགྲོ་གི་འདུག་བསམ་གི་འདུག་དེ་རྩ་བ་ཉིད་ནས་ལྷག་བསམ་མ་རེད་བསམ་གི་འདུག་ད་དེ་རིང་འདི་ལ་སྙིང་རྗེ་བྱས་ནས་ཡང་སྒོར་མོ་བྱིན། སང་ཉིན་བྱིན། དེ་འདྲ་བྱས་ན་བྱིས་པ་དེ་ཚོ་ཐམས་ཅད་ད་སྒོར་མོ་མང་པོ་ལག་ཤེས་གི་བསམ་ནས་ཕ་མ་ཚོ་གི་སློབ་གསོ་བརྒྱབ་ནས་ཕྱག་འཚལ་བཅུག་ཐལ་མོ་བརྐྱངས་བཅུག་ནས་སྒོར་མོ་མང་པོ་ཅིག་བཙོང་བཅུག་དེ་ནས་སྒོར་མོ་མང་པོ་ཅིག་ལག་ལ་ལག་དུས་དང་ལ་མ་འོངས་པ་ལ་བྱིས་པ་དེ་ཚོ་ཐམས་ཅད་སློབ་སྦྱོང་བྱེད་མི་མེད་པ་ཆགས། ཤེས་རིག་ཡོན་ཏན་མེད་པ་ཆགས། དེ་ནས་དུས་ནམ་ཡིན་ན་ཡང་ཁོ་རང་གི་མི་གཞན་ལ་ལག་པ་ཟེར་དགོས་ཀྱི་རེད་བསམ་གྱི་གི་དེ་འདྲའི་གི་ཡང་ཅིག་བསམ་བློ་དང་གོམས་གཤིས་ཆགས་ནས། དེ་ནས་ང་ཚོ་གི་ནགས་ཀྱི་གསེང་ནས་ཨ་རྒས་སྤྲེའུ་ལྟ་བུ་འདྲ་ཆགས་འགྲོ་གི་རེད་བསམ་གི་ཡོད། ནགས་ཀྱི་གསེང་གི་ཨ་རྒས་སྤྲེའུ་ཡིན་ན་དཔེར་ན་གསེར་རྟ་དང་ནི་ད་འདི་ཡར་མར་ལ་སོང་ན་ཡོད་གི་རེད། ཨ་རྒས་སྤྲེའུ་མང་པོ་ཟིག་ཡོད་གི་རེད། ཨ་རྒས་སྤྲེའུ་དེ་ཡུལ་སྐོར་བ་ཁོ་ན་ལ་ཟ་མ་ལ་བརྟེན་ནས་བསྡད་དེ་ཡོད་རེད། ད་ཡུལ་སྐོར་བ་དེ་ཚོ་བཙལ་ཡོང་དུས་ད་ཟ་མ་ཡོང་གི་རེད། ད་རྗེས་མ་ཆགས་འགྲོ་དུས་དང་ལ་ནམ་རྩ་དགུན་ཁ་ཆགས་ནས་ཡུལ་སྐོར་བ་མེད་པ་ཆགས་འགྲོ་བའི་སྐབས་སུ་ཨ་རྒས་སྤྲེའུ་གི་བྱིས་པ་ཆུང་ཆུང་དེ་ཚོ་ཐམས་ཅད་རང་གི་ཁ་གསོ་ཐུབ་གི་མ་རེད། རང་གི་རྒྱབ་འགེབས་ཐུབ་གི་མ་རེད། དུས་ནམ་ཡང་མགྲོན་པོ་ཟིག་སྒུག་ནས་ཡུལ་སྐོར་བ་ཟིག་སྒུག་ནས་བསྡད་ཡོད་རེད། དེ་ནས་དགུན་ཁ་ལ་ཡུལ་སྐོར་བ་འོང་མཁན་དེ་མེད་ཚར་བའི་སྐབས་སུ་ཨ་རྒས་སྤྲེའུ་གི་བྱིས་པ་དེ་ཚོ་ཐམས་ཅད་རང་ཤི་རྒྱག་འགྲོ་གི། མི་ཤི་ཤི་ནས་ལྟོགས་ནས་སྐམ་ནས་ཁོ་རང་ཤི་འགྲོ་གི་རེད། ཤི་འགྲོ་བའི་རྒྱུ་མཚན་ཅི་རེད་ཟེར་ན། དུས་ནམ་ཡང་ཡུལ་སྐོར་བ་སྒུག་ནས་ཟ་མ་དེ་སྒུག་ནས་ཁོ་རང་བསྡད་བསྡད་ཡོད་རེད། དེ་ནས་ཡུལ་སྐོར་བ་མེད་ལ་ཆགས་འགྲོ་དུས་རང་གི་ཟ་མ་བཙལ་མི་ཤེས། རང་གི་རང་དེ་ནས་ཟ་རྒྱུ་འཐུང་རྒྱུ་བཙལ་མ་ཤེས་ནས་དེ་ལམ་ཁ་ནས་ལྟོགས་ནས་མི་ཤི་ཤི་འགྲོ་གི་ཡོད་པ་དེ་འདྲ་རེད། དེའི་རྒྱུ་མཚན་གྱིས་ང་ཚོ་གི་ཨ་རྒས་སྤྲེའུ་ལ་ཟ་མ་བྱིན་པ་ནང་བཞིན་མ་བཟོས་ནས་བྱིས་པ་དེ་ཚོ་ཐམས་ཅད་ཡིན་ན་རང་རང་སོ་སོ་ངལ་རྩོལ་བརྒྱབ་ནས་སློབ་སྦྱོང་བཟོ་བཅུག་དཔེར་ན་ང་ཚོ་གི་རྒྱ་གི་ཐད་གཏོང་བཟོ་མཁན་ཡང་ཡོད་གི་རེད། ང་ཚོ་དཔེ་བལྟས་ན་ཆོག་གི་རེད། བྱིས་པ་ཆུང་ཆུང་དེ་ཚོ་ཆུང་ཆུང་ནས་རང་གི་ད་དར་འདྲ་བོ་བཏང་ནས་དེ་ནས་སྒོར་མོ་ཆུང་ཆུང་གི་ཅ་ཁ་དེ་ཚོ་ཐམས་ཅད་མི་གཞན་པ་ལ་བཙོང་བཅུག་ནས་སློབ་སྦྱོང་བྱེད་བཅུག་ནས་རང་གི་རང་བཙོང་བཅུག་ནས་དེ་འདྲའི་བཟོས་ནས་སློབ་གསོ་རྒྱག་དགོས་རེད། དེ་ང་ཚོ་གི་མི་རིགས་འདི་དུས་རབས་འདིའི་ནང་བཙལ་ཚར་གི་རེད། དེ་ནས་བྱིས་པ་དེ་ཚོ་ཐམས་ཅད་ལ་སྒོར་མོ་བཙོང་ནས་དེ་འདྲ་བྱས་ནས་མང་པོ་གཞན་ཤི་གཞན་ཤི་དེ་ནས་དངོས་གནས་དྲང་གནས་གི་ཅི་ཟེར་གི་རེད་གོ་གང་ཤེས་རྩོད་པ་སྡུག་པོ་དྲང་མོ་ཅིག་ཆགས་འགྲོ་ས་རེད་བསམ་ནས་ཧ་ཅང་གི་སེམས་ཀྱི་ནང་ལ་ཅིག་སྡུག་བསྔལ་དང་ན་ཟུག་ཆེན་པོ་གི་དེའི་རྒྱུ་མཚན་གྱིས་ངས་གླུ་མི་ལེན་ཟེར་རྒྱུ་མཚན་དེ་ཡིན། དེ་ནས་ང་ཚོ་གི་བོད་ཀྱི་ཚོང་གང་དང་གང་ཡིན་ན་ཚོང་འདི་ལ་གྲངས་ཀ་མང་པོ་ཅིག་མི་འདུག་ཟ་མ་འདུག་གོས་འདུག་དེ་ནས་ལྭ་བ་གི་སྐོར་ནས་ཚོང་འདུག་ཚོང་མང་ཆེ་བ་དེ་རང་གིས་རང་ལ་ཚོང་རྒྱག་གི་མ་གཏོགས་པའི་ཕྱི་སོ་ནས་འགྲོ་ཐུབ་གི་མི་འདུག་ཕྱི་སོ་ནས་འགྲོ་མི་ཐུབ་ཟེར་གི་རྒྱུ་མཚན་རྩ་བ་དེ་གང་ལ་ཐུག་འདུག་ཟེར་ན་མི་རིགས་གཞན་པ་ལ་ཐུག་མི་འདུག་ང་ཚོ་རང་ལ་ཐུག་འདུག་ང་ཚོ་རང་ཉིད་ཀྱིས་རང་ཉིད་བརྙས་གཏོར་བྱས་ནས་གཞན་པ་དེ་ཚོ་ཐམས་ཅད་ལ་སློབ་སྦྱོང་བྱས་ནས་ང་ཚོ་གི་དུས་རབས་རྒྱ་ཆེ་བ་ཟིག་བྱུང་ན་ད་ང་ཚོ་ཧ་ཅང་གི་ཡག་པོ་རེད་བསམ་གི་ཡོད། དེ་འདྲ་འདྲ་ཟིག་རེད་ལགས། ལགས་སོ་ལགས་སོ། ཁོང་གི་གསུང་སྐད་དེ་དཔེ་ཉུང་ཡ་དེ་འདྲ་གསུངས་སོང་བ། ཨོ་ཡ། ཨ་ནི་མཇུག་མཐར་མི་ཚེ་གི་ཉམས་མྱོང་ཅིག་མདོར་བསྡུས་པོ་ངང་ནས་ཕན་ཐོགས་ཡ་ཅིག་གསུང་རོགས་གྱིས། ཚིག་རེ་རེ་གཉིས་རེ་ག་འདྲ་གསུང་། མི་ཚེ་གི་ཉམས་མྱོང་ཟེར་དགོས་ན་ད་མི་རང་རང་སོ་སོ་ཡུལ་དང་དུས་ཁོར་ཡུག་རྒྱུ་རྐྱེན་རྣམ་པ་སྣ་ཚོགས་པ་མང་པོ་ཅིག་ཡོད་རེད། ང་ལ་ཉམས་མྱོང་ཟེར་ན་མང་པོ་ཡོད་མ་རེད། རང་ཡིན་ན་ད་སྔོན་མ་འདྲ་བྱས་ན་གྲྭ་པ་བྱས་མྱོང་རེད། དེ་ནས་ལོ་10་ཁ་ཤས་ཅིག་ལ་གྲྭ་པ་བྱས་ནས་དེ་ནས་རང་ཉིད་ཚེ་དང་བསོད་ནམས་མེད་པའི་རྒྱུ་མཚན་གྱིས་དེ་ནས་གྲོང་ཁྱེར་ནང་མར་སོང་ནས་ཤ་ཟ་འབག་དགོས་པ་དེ་འདྲ་ཡིན། ཐེངས་དང་མ་ཤ་ཟ་འབག་ཡི་སྐབས་སུ་འདྲ་བྱས་ན་ད་ག་འདྲ་ཟེར་གི་རེད་གོ། ང་རང་ཟླ་བ་མང་པོ་ཅིག་ལ་བསམ་བློ་བཏང་པ་ཡིན། ད་ཤ་ཟ་འདི་འབག་ན་ད་ནི་ཉན་རང་རྩ་གསུམ་ཡོད་རེད། ངའི་རྒྱབ་ལོགས་ནས་རྩ་བའི་བླ་མ་གྲྭ་རོགས་གྲོང་ཁྱེར་མང་པོ་ཟིག་ཡོད་གི་རེད། ངའི་མཐའ་འཁོར་ནས་མི་མང་པོ་ཅིག་གི་རེ་བ་འདི་དོང་ཟིག་གཏོང་གི་ན་ང་ཧ་ཅང་དཀའ་གི་བསམ་ནས་ཉིན་མཚན་དེ་མཚན་ལ་གཏོང་མཚན་སང་དེ་ཉིན་ལ་གཏོང་ནས་དེ་ནི་ཟླ་བ་མང་པོ་ལ་ངས་ཐག་མ་ཆད་ནས་དེ་འདྲ་བྱས་ནས་ལྷག་སོང་། དེ་ནས་རྗེས་མ་འདྲ་ཟིག་ན་ང་རང་གི་སེམས་ཐག་དེ་ཆད་སོང་། ད་བླ་མ་ཟིག་རེད་ན་བླ་མ་ཚད་ལྡན་ཡག་པོ་ཅིག་རེད་དགོས་གི། ད་གཉེན་བཤད་ཟིག་རེད་ན་ང་རང་ད་ལྟ་ལོ་ཚད་ཆེ་མང་གི་ཆུང་མང་གི། ད་གཉེན་བཤད་བཟོ་དགོས་གི་བསམ་ནས་ཉི་མ་གཅིག་ལ་མཚན་གཅིག་ལ་ངས་བསམ་བློ་བཏང་ནས་ཕྱི་ཉིན་མ་ངས་སེམས་ཐག་འདྲ་པོ་དེ་ཆད་སོང་། དེ་ནས་སེམས་ཐག་དེ་ཆད་ཚར་རྗེས་སུ་ད་ང་རང་ཤ་ཟ་འདྲ་བོ་འབག་སོང་ལ་རེད། དེ་ནས་ཤ་ཟ་འབག་པའི་བརྒྱུད་རིམ་གྱི་ཁྲོད་དུ་ད་ང་རང་ལ་ཚོང་གི་ཕྱོགས་ནས་དཀའ་ངལ་མང་པོ་འཕྲད་མྱོང་། སྤྱི་ཚོགས་ཀྱི་ཡང་གནོན་ཤུགས་མང་པོ་འཕྲད་མྱོང་། གྲོགས་པོ་ཕན་ཚུན་གྱི་བར་ལ་མགོ་གཡོག་མགོ་སྐོར་བཏང་ནས་ཡང་ང་ལ་དཀའ་ཁག་ཧ་ཅང་མང་པོ་འཕྲད་མྱོང་། ཡིན་ན་ཡང་འཇིག་རྟེན་འདིའི་སྟེང་དུ་གྲྭ་པ་བྱས་ན་འདྲ་གཉེན་བཤད་བྱས་ན་འདྲ་མི་ཟིག་ཡིན་པའི་ཆ་ནས་ད་དཀའ་ངལ་དང་ནི་སྐྱིད་སྡུག་དཀའ་ཁག་མང་པོ་ཅིག་འཕྲད་སྲིད་པ་རེད་བསམ་གི་ཡོད། དེའི་རྒྱུ་མཚན་གྱིས་རང་གིས་རང་ལ་སེམས་གསོ་འདྲ་པོ་བྱས་ནས་ད་རུང་མུ་མཐུད་དུ་དེ་ནས་ཚེ་སྲོག་ལྟ་ང་འདྲ་དེ་ད་ཤོར་སོང་ན་ཅིག་འགྲིག་གི་མ་རེད། མི་སུ་ཡིན་ན་ཡང་འཚོ་བ་གི་ཆེད་དུ་འབད་བརྩོན་བཟོ་དགོས་རེད། ད་རུང་སྔར་བཞིན་དུ་ཅིག་ད་ཅིག་འཇིག་རྟེན་གྱི་འཁོར་བ་ནང་ལ་མགོ་འཁོར་ནས་ད་དེ་འདྲ་ཞིག་འདུག་ཡོད་པ་དེ་འདྲ་འདྲ་ཅིག་ཡིན་ལགས། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་མཇུག་མཐར་ཁོང་རྣམ་པ་ཚོ་ལ་གསུང་བཤད་ཅིག་གནང་ཡ་ཡོད། དེ་ནི་མཇུག་སྒྲིལ་མ་རེད་ལེ། ད་ངས་དམིགས་བསལ་གནང་ཡ་ཅིག་མི་འདུག་ད་གཙོ་བོ་ནང་གི་གཙོ་བོ་དེ་ལྷ་ས་ཡིན་ན་འདྲ། དེ་ནས་ཁམས་པ་གི་ཕྱོགས་ཡིན་ན་འདྲ། ས་ཆ་གང་དང་གང་སོང་ན་དེ་ནས་འདི་འདྲ་བྱས་ནས་ སྤྱི་ཚོགས་སྒང་ལ་འགྲོ་ཡི་སྐབས་སུ་ང་རང་འདྲ་ཡིན་ན་ཁ་འགེལ་རྒྱག་གི་མེད། ནང་བཞིན་འགྲོ། ང་ཚོང་པ་ཟིག་ཡིན། ང་ཐད་གཏོང་བ་ཟིག་ཡིན། མི་ཕལ་བ་ཕལ་རྐྱང་ཟིག་ཡིན། དེའི་རྒྱུ་མཚན་གྱིས་འདི་འདྲའི་བྱས་ན་ངས་སྤྱི་ཚོགས་སྒང་ལ་ཚང་མ་ལ་བལྟ་ནས་ཉུལ་ནས་འགྲོ་ཡི་སྐབས་སུ་ལོ་ཆུང་ཆུང་བྱིས་པ་དང་ནི་དེ་ནས་ཕ་མ་དེ་ཚོ་གི་བར་ནས་སྦྲགས་སྐད་བཤད་གི་ཡོད་པ། བསྲེས་སྐད་བཤད་གི་ཡོད་པ། ལྷག་པར་དུ་རྒྱ་ཡིག་རྒྱ་སྐད་འདི་དེ་རིང་ཁ་སང་གི་དུས་ཚོད་ནང་བཤད་ན་ད་ཤེས་དགོས་པའི་གི་དུས་ཚོད་ཅིག་ལ་སླེབས་འདུག་ཤེས་དགོས་གི་རེད། རྒྱ་ཡིག་རྒྱ་སྐད་འདི་ཤེས་དགོས་གི། འདི་ཡིན་ན་ཡང་ཀྲུང་གོ་རྒྱལ་ཁབ་གི་སྤྱི་སྐད་རེད། ཤེས་དགོས་གི། ད་ནི་ཡིན་ན་ཡང་དེ་ནས་ང་ཚོ་གི་ཕ་མ་དང་བུ་ཕྲུག་བར་ལ་དེ་ནས་རྒྱ་སྐད་བཤད་ནས་སློབ་མ་ཆུང་ཆུང་བྱིས་པ་མང་ཆེ་བ་ཟིག་གི་ད་དུས་སང་སྦྲགས་སྐད་མི་བཤད་མཁན་ཅིག་དང་བསྲེས་སྐད་མི་བཤད་མཁན་དེ་ཕལ་ཆེར་དཔེ་དཀོན་པོ་ཆགས་ཚར་འདུག་དེ་ནས་རང་གི་སྐད་ཙམ་ཡང་བཤད་མ་ཤེས་པ་ཡིན་དུས་ད་ལ་ཧ་ཅང་སེམས་སྐྱོ་པོ་འདྲ། ཡིད་ཕངས་པོ་འདྲ། དེ་འདྲ་བྱུང་གི་འདུག་དེའི་རྒྱུ་མཚན་གྱིས་མ་འོངས་པ་ལ་ང་ངོ་ཤེས་མཁན་ཡིན་ན་འདྲ། དྲ་བའི་ལམ་ཁ་འདི་ཡིན་ན་ཚང་མ་ཤེས་མཁན་ཚང་མ་ཚེ་ཤི་མུ་མཐུད་དུ་ད་ཅིག་རང་གི་སྐད་དང་ཡི་གེ་འདི་ཚོ་ཐམས་ཅད་ལ་ཚང་མ་འབད་བརྩོན་རེ་བཟོ་རྒྱུ། བཀའ་དྲིན་ཆེ་ཟེར་རྒྱུ་ཆེན་པོ་དེ་ཡིན་ལགས། ལགས་སོ་ལགས་སོ། འོ་ཡ། བཀའ་དྲིན་ཆེ། ཡ་ཁོང་འདི་ནས་ཇ་ཅིག་དྲངས། འོ་ལགས་སོ། བཀའ་དྲིན་ཆེ། ཡ་དེ་ནས་རྗེས་མ་མཇལ་ཡོང་རེད། ལགས་སོ་ལགས་སོ་ལགས་སོ། ཡ། དེ་ཇ་འདི། ཇ་ཡག་པོ་བཞེས་ཤོག་འོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་བྱ་བ་ལམ་འགྲོ། འོ་ཡ་བྱ་བ་ལམ་འགྲོ། འོ་ཡ་སྐུ་ཚེ་རིང་ཨ། ཡ།